ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2150 བོད་ཟླ་2 པའི་ཚེས་15 དང་སྤྱི་ལོ་2023 ལོའི་སྤྱི་ཟླ་4 པའི་ཚེས་5 རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་གུས་མོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བསྟན་པ་དང་འགྲོ་བའི་དོན་དུ་དགུང་གྲངས་110 ལྷག་འཚོ་བཞུགས་གནང་རྒྱུའི་བཀའ་བཞེས་བཟང་པོ་བསྩལ་ཡོད་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཁྲོམ་མཆོག་གིས་ཉེས་འཛུགས་དོན་ཚན་34 པོ་ཡོད་ཚད་ལ་ངོས་ལེན་གནང་མེད་པའི་སྐོར་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་མའིག་ཕོམ་ཕེའོ་ལགས་གཙོས་པའི་སྐུ་ཚབ་ཚོགས་པ་ཞིག་ཡུ་ཁུ་རེན་གྱི་སྲིད་འཛིན་ཟེ་ལེན་སི་ཀི་མཆོག་དང་མཇལ་འཕྲད་གནང་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། ཟླ་འདིའི་ཚེས་5 ཉིན་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་སྐབས། ༸གོང་ས་མཆོག་གིས་བསྟན་པ་དང་འགྲོ་བའི་དོན་དུ་དགུང་གྲངས་110 ལྷག་འཚོ་བཞུགས་མཛད་དེ། སྤྱིར་འཛམ་བུ་གླིང་གི་མི་མང་གི་བདེ་དོན་དང་སྒོས་སུ་བོད་རྒྱ་ཧོར་གསུམ་དུ་བསྟན་པ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཆེད་དུ་ཞལ་འདོན་སྔར་ལྷག་ཞུ་རྒྱུ་ཡི་བཀའ་བཞེས་བཟང་པོ་བསྩལ་ཡོད་པའི་སྐོར། བཞུགས་སྒར་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ནས་ངོ་སྤྲོད་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མ་སུ་རི་གཏན་སློབ་དང་བོད་ཁྱིམ་དགེ་ལས་སློབ་ཕྲུག་དང་སློབ་ཟུར། པན་ཇ་མ་རི་གཏན་སློབ་དང་ལག་ཤེས་བཟོ་གྲྭ་གཉིས་ཀྱི་ལས་སློབ་ཟུར་པ་བཅས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། འདི་ཚེས་5 ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྡོ་རྗེ་སློབ་དཔོན་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ། རྗེ་བཙུན་བསྟན་འཛིན་ཆོས་ཀྱི་རྒྱལ་མཚན་མཆོག་དབུ་བཞུགས་ཐོག་ཚེ་དཔག་མེད་དམ་པ་བཅུ་བདུན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། མ་སུ་རི་སློབ་ཁྱིམ་ངོ་ལས་སློབ་ཟུར་དང་པ་ཇ་མ་རི་གཏན་སློབ་ལག་ཤེས་བཟོ་གྲྭ་གཉིས་ཀྱི་ལས་སློབ་ཟུར་པ་བཅས་ཐུན་མོང་ནས་དད་དང་མི་ཕྱེད་པའི་ཆོས་དད་ལས་ཉེ་བར་འཛིན་པའི་ སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཡུན་རིང་དུ་བཞུགས་རྒྱུའི་བཀའ་བཞེས་བཟང་པོ་དེ་དག་ཕེབས་གནང་དོན། ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་འཛམ་བུ་གླིང་འདིའི་སྒང་གི་མི་མང་པོ་ཅིག་གིས་ད་བློ་རྩེ་གཏད་ས་བྱེད་བྱེད་དགའ་པོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚེ་རིང་དུ་བསྡད་ཐུབ་པ་ཅིག་གི་ངས་སྨོན་ལམ་རྒྱག་གི་ཡོད་ལ། ཨ་ནི་དེ་རིང་དེ་ཚེ་ཆོག་གནང་བྱས་འདུག་ས་རེད། ཨ་ནི་ཁྱེད་རང་ཚོས་ཐུགས་སྨོན་མཚམས་སྦྱོར་རྒྱ་གང་ཆེ་གནང་ཤོག་ང་རའི་ངོས་ནས་ཆ་བཞག་ནས་པའི་ལོ་རིང་པོ་བསྡད་ཐུབ་ཡག་ཅིག་གི་ལོ་100 ལྷག་ལྷག་ཅིག་གི་110 ཙམ་དེ་ག་ཅིག་བསྡད་ཐུབ་ཡག་ཅིག་གི་ངའི་སེམས་ཤུགས་ཡོད། སྨོན་ལམ་རྒྱག་གི་ཡོད། གང་ལྟར་བསྟན་པ་དང་འགྲོ་བ་ལ་ཡང་ཅིག་ཕྱོགས་གང་ཅིའི་ཐོག་ནས་ཅིག་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་ད་ང་རའི་པའི་སེམས་ཤུགས་འདུག་སེ་ཡིན། ཨེ་ནི་ང་རའི་གཟུགས་པོ་ཆ་བཞག་ནས་གཟུགས་པོ་བདེ་ཐག་ཆོད་ཡོད། མ་བདེ་ག་གེ་མི་འདུག་པུས་མོ་ཏོག་ཙམ་ཁ་བ་རེད་མ་གཏོགས་གཞན་ཨབ་ཐང་འཚོལ་དགོས་བྱུང་ན་ཨབ་ཐང་འཚོལ་ཐུབ་ཡག་རེད་ཅེས་ཡོད། དེ་བཞིན་མགོན་པོ་གང་ཉིད་སྐུ་ཚེ་ཡུན་རིང་དུ་བརྟན་ཡག་དེ་ཡང་སྤྱིར་འཛམ་བུ་གླིང་མི་མང་དང་སྒོས་སུ་རྒྱ་ཧོར་བོད་གསུམ་དུ་བསྟན་པ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཆེད་དུ་ཞབས་འདེགས་སྔར་ལྷག་ཞུ་ཐུབ་རྒྱུའི་ཆེད་དུ་ཡིན་པའི་བཀའ་སློབ་ཀྱང་སྩལ་གནང་སོང་། བོད་ཆོལ་ཁ་གསུམ་གཙོ་བོར་གྱུར་པའི་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་གི་མི་མང་པོ་ཅིག་ལ་ངས་ཕན་ཐོགས་བྱེད་ཀྱི་ཡོད་པ་ཅིག་ང་རའི་དངོས་སུ་མཐོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་འོ་ད་གསུངས་བཞག་དེ་ངས་སྨོན་ལམ་འདི་རྒྱག་གི་ཡོད། ཁྱེད་རང་ཚང་མ་ལོག་གི་ཨེ་ནས་ཐུགས་སྨོན་བདེན་ཚིག་གཟབ་གཟབ་ཞིག་གནང་རོགས་གནང་། ད་རེས་ཀྱི་བརྟན་བཞུགས་སྐབས་སུའང་མ་སུ་རི་བོད་ཁྱིམ་སློབ་ཕྲུག་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་དབྱངས་ཀྱི་མཆོད་པ་ཕུལ་བར་མགོན་པོ་མཆོག་ནས་ཐུགས་དགྱེས་ཚོར་ཆེན་པོས་དགྱེས་གཟིགས་གནང་ཡོད་མ་ཟད། སློབ་ཕྲུག་རྣམས་ལ་མཇལ་ཁ་ཡང་སྩལ་གནང་མཛད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཁ་སང་རེས་གཟའ་མིག་དམར་ཉིན་ལ་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཁྲོམ་མཆོག་ནིའུ་ཡོག་གྲོང་ཁྱེར་མན་ཧ་ཊན་ས་ཁུལ་གྱི་ཁྲིམས་ཁང་དུ་ངོ་བཅར་ཞུས་ཏེ། དེ་སྔ་ཁོང་གིས་བུད་མེད་གཉིས་ལ་ལྐོག་རྔན་བརྫངས་ཏེ་ཁ་འགོག་ཐབས་བྱས་ཡོད་པ་སོགས་ཉེས་འཛུགས་དོན་ཚན་34 པོ་ཡོད་ཚད་ལ་ངོས་ལེན་གནང་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཞིག་ཁྲིམས་ཁང་གིས་བཀའ་འགུག་གནང་བ་ལྟར་ཁྲིམས་ཁང་དུ་ངོ་བཅར་ཞུས་པ་དེ་ནི་ཨ་མི་རི་ཀའི་ལོ་རྒྱུས་ཐོག་མཐོང་མྱོང་མེད་པ་ཞིག་རེད། ད་རིང་སྲིད་འཛིན་ཟུར་པ་ཁྲུ་ཨམ་མཆོག་གིས་ཉེས་འཛུགས་དོན་ཚན་34་པོ་ཆ་ཚང་ལ་ངོས་ལེན་གནང་མེད་པ་དང་། མན་ཧན་ཐན་ས་ཁུལ་གྱི་ཞིབ་དཔྱོད་དཔོན་པོ་ཨ་ཝན་བྷ་རག་ལགས་ནས་གསར་འགོད་གསལ་བསྒྲགས་ཐོག་ཏུ་ཁྲུ་ཨམ་ལ་ཉེས་འཛུགས་བྱས་པའི་དོན་ཚན་སྐོར་ལ་འགྲེལ་བརྗོད་གནང་འདུག། Donald Trump and others. Donald Trump གིས་མི་གཞན་པ་ལ་ལྐོག་རྔན་ཐེངས་གསུམ་བརྫངས་ཏེ། དེ་སྔ་2016་ལོར་སྲིད་འཛིན་འོས་བསྡུ་ཆེན་མོ་མ་སྤེལ་གོང་གི་བདུན་ཕྲག་གཉིས་ཀྱི་ནང་ཚུད་དུ། ཁྲུ་ཨམ་ཡིས་མི་གསུམ་ལ་ཁ་བཀག་ཐབས་བྱས་པ་དང་། མི་གསུམ་པོ་ཡི་ནང་ནས་མི་གཅིག་དེ་Stormy Daniels ཞེས་པའི་བུད་མེད་དེ་རེད། གཞན་ཨ་ཝན་བྷ་རག་ལགས་ནས་ཁྲུ་ཨམ་ཡི་ཁྲིམས་རྩོད་པ་ཟུར་པ་Michael Cohen གྱིས་ཁྲུ་ཨམ་ཡི་བཀའ་དགོངས་གཞིར་བཟུང་གིས་མི་གཞན་ལ་ལྐོག་རྔན་བརྫངས་པའི་བྱུང་རིམ་སོགས་འགྲེལ་བརྗོད་གནང་འདུག། Michael Cohen. Michael Cohen གྱིས་བུད་མེད་Stormy Daniels གྱི་ཁྲིམས་རྩོད་པ་ལ་ཨ་སྒོར་130,000་བཏང་འདུག། དངུལ་དེ་ནི་འོས་ཤོག་བླུག་མཁན་ཚོ་ལ་ཁྲུ་ཨམ་ཡི་མཚན་སྙན་སྲུང་སྐྱོབ་ཆེད་དུ་རེད། དེ་ནི་མངའ་སྡེ་ནིའུ་ཡོག་ཁུལ་གྱི་འོས་བསྡུའི་སྒྲིག་གཞི་དང་འགལ་ཡོད་པ་ཞིག་རེད། འོས་མི་ཚོས་ཁྲིམས་འགལ་གྱི་ཐོག་ནས་འོས་ཤོག་རག་ཐབས་བྱས་པ་དེ་ནི་ནག་ཉེས་བསགས་པ་ཞིག་ལ་བརྩི་གི་ཡོད། གཞན་ཁྲིམས་གཅོད་དཔོན་པོ་ཨ་ཝན་བྷ་རག་ལགས་ནས་ཁྲུ་ཨམ་ཡིས་ལྐོག་རྔན་བརྫངས་པ་དེ་ཡང་འོས་བསྡུའི་སྐབས་ཀྱི་ཞལ་འདེབས་ཕུལ་བའི་དངུལ་གྱི་ཚད་གཞི་ལས་བརྒལ་ཡོད་པ་རེད་ཅེས་གསུངས་འདུག། ཡིན་ནའི་ཉེས་འཛུགས་བྱས་པའི་ཡིག་ཆ་དེ་ཡི་ནང་དུ་ཁྲིམས་ལུགས་དོན་ཚན་ག་རེ་དང་འགལ་ཡོད་མེད་ཐད་གསལ་པོ་བཀོད་མེད་པ་རེད། ཁྲུ་ཨམ་མཆོག་གི་ཁྲིམས་རྩོད་པས་ཁོ་ཚོའི་ཞུ་གཏུག་དེ་ཕྱིར་འཐེན་བྱེད་ཐབས་བྱེད་བཞིན་ཡོད་ཅེས་བརྗོད་འདུག། ཡང་ཁྲིམས་བཤེར་བྱེད་དུས་ཁྲིམས་ཁང་གི་སྒོ་ཁར་ཁྲུ་ཨམ་ལ་རྒྱབ་སྐྱོར་བྱེད་མཁན་དང་ཁྲུ་ཨམ་ལ་ངོ་རྒོལ་བྱེད་མཁན་འགའ་ཤས་ཀྱི་བར་གདོང་ཐུག་བྱུང་སྟེ། ཁྲུ་ཨམ་ལ་ངོ་རྒོལ་བྱེད་མཁན་ཞིག་གིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་གསལ། I fear for the rise of ངས་ཧྥ་ཤི་སིའི་དྲག་སྤྱོད་རིང་ལུགས་གྱེན་ལངས་རྒྱག་རྒྱུ་ལ་བློ་འཚབ་ཡོད། ཁྲུ་ཨམ་ཡིས་ཧྥ་ཤི་སི་རིང་ལུགས་ཀྱི་འགོ་ཁྲིད་བྱེད་སྟངས་དེ་འཁྱེར་ཡོང་ནས་ང་ཚོ་ལ་འགོ་ཁྲིད་བྱེད་འདོད་ཡོད་རེད། ཡིན་ནའི་ངས་དམངས་གཙོ་གི་ཆེད་དུ་འཐབ་རྩོད་བྱེད་འདོད་ཡོད། ཡང་ཁྲུ་ཨམ་ལ་རྒྱབ་སྐྱོར་བྱེད་མཁན་ཞིག་གིས་ད་རིང་གི་ཉེས་འཛུགས་དེ་ནི་དོན་དག་དེ་ཙམ་གྱི་གལ་ཆེན་པོ་ཞིག་མ་རེད་ཅེས་འགྲེལ་བརྗོད་བྱས་འདུག། A circus. དུད་འགྲོ་ཡི་རྩེད་ར་ཞིག་གི་ནང་དུ་འཁྲབ་སྟོན་པ་ཞིག་ལ་སྒོར་མོ་འགྲོ་སོང་བཏང་ནས་སྲིད་འཛིན་འོས་མི་ལ་བཞེངས་མཁན་ཞིག་ལ་རྐང་བཙུགས་ནས་ཉེས་འཛུགས་བྱེད་བཅུག་གི་ཡོད་རེད། ཁོ་ཚོ་ཡིས་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་ཁྲུ་ཨམ་བཀག་འགོག་བྱེད་ཐབས་བྱེད་ཀྱི་ཡོད་རེད། ད་ལྟ་འབྱུང་བཞིན་པའི་དོན་དག་ངོ་མ་དེ་དེ་འདྲ་རེད། ཁྲིམས་ཁང་ནང་དུ་ངོ་བཅར་ཞུས་རྗེས་ཁྲུ་ཨམ་མཆོག་ཁ་སང་དགོང་དྲོ་རུ་ཧྥ་ལོ་རི་ཌ་མངའ་སྡེ་ནང་དུ་ཕེབས་ནས་གཏམ་བཤད་གནང་འདུག། ཇོར་ཇི་ཝ་ཤིང་ཏོན་གཙུག་ལག་སློབ་ཆེན་གྱི་ཁྲིམས་ལུགས་སྐོར་གྱི་དགེ་རྒན་ཆེན་མོ་ཕོལ་བྷར་མན་ལགས་ནས། I think it is very likely. ངས་བསམ་ན་སྲིད་འཛིན་ཟུར་པས་མུ་མཐུད་ནས་ཁྲིམས་དཔོན་དང་ཞིབ་དཔྱོད་མི་སྣ་ཚོས་ཁོ་ལ་དྲང་བདེན་བྱས་མ་སོང་། ཆབ་སྲིད་ཐོག་ནས་གཉའ་གནོན་ཐེབས་བཅུག་སོང་ཞེས་ཁ་རྡུང་བཏང་རྒྱུ་རེད། ཡིན་ནའི་དེ་འདྲ་བྱས་ན་གྱོད་དོན་དེ་ལ་ཕན་གང་ཡང་ཐོགས་གི་མ་རེད། གྱོད་དོན་དེ་དོན་དངོས་དང་ཁྲིམས་ཀྱི་འགྲོ་སྟངས་ཐོག་ནས་ཞིབ་བཤེར་བྱ་རྒྱུ་རེད། Based on the facts and the law. སྲིད་འཛིན་ཟུར་པ་ཁྲུ་ཨམ་མཆོག་གིས་སྔ་ལོ་ནས་2024་ལོ་ཡི་སྲིད་འཛིན་འོས་འདེམས་ལ་བསྐྱར་དུ་འགྲན་ཞུགས་བྱ་རྒྱུ་ཡི་གསལ་བསྒྲགས་སྤེལ་གནང་ཡོད་ཅིང་། ད་ལྟ་ཁོང་ལ་དངོས་སུ་ཉེས་འཛུགས་བྱས་ཡོད་པས་སྲིད་འཛིན་འོས་འདེམས་ལ་མཉམ་ཞུགས་བྱ་རྒྱུར་འགལ་རྐྱེན་འཕྲད་སྲིད་པ་དང་། འབྱུང་འགྱུར་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀྱི་འགལ་ཟླ་དང་སྤྱི་ཚོགས་ཀྱི་འཐེན་འཁྱེར་ཡང་ཇེ་ཆེར་འགྲོ་སྲིད་པ་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་མའིག་ཕོམ་ཕེའོ་ལ་གཙོས་པའི་སྐུ་ཚབ་ཚོགས་པ་ཞིག་ཡུ་ཁུ་རེན་ནང་དུ་ཕེབས་ནས། སྲིད་འཛིན་ཛེ་ལན་སི་ཀི་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། ཡང་བདུན་ཕྲག་འདིའི་ནང་དུ་ཧྥིན་ལན་རྒྱལ་ཁབ་དེ་དངོས་སུ་ནུབ་ཆིངས་སྒྲིག་འཛུགས་ཀྱི་ཚོགས་ཞུགས་རྒྱལ་ཁབ་ཆགས་ཡོད་པས། དོན་དག་དེ་གཉིས་ཀྱིས་ཨུ་རུ་སུ་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་མེད་སོགས་ཀྱི་སྐོར་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། གཟའ་ཟླ་བའི་ཉིན་མོར་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀིས་རྒྱལ་ས་ཀིབ་རུ་ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་མའིག་ཕོམ་ཕེ་ཡོ་དབུས་པའི་ཨ་རིའི་སྐུ་ཚབ་རྣམས་དང་མཇལ་འཕྲད་གནང་འདུག། ཨ་རིའི་གྲོས་ཚོགས་འཐུས་མི་དང་ཚོང་པ། རོགས་རམ་ཚོགས་པའི་སྐུ་ཚབ་ལས་གྲུབ་པའི་སྐུ་ཚབ་རྣམས་ལ་སྲིད་འཛིན་ཛེ་ལན་སི་ཀི་ཡིས། We are thankful that during these years. ལོ་ངོ་མང་པོའི་རིང་ལ་ཨ་མི་རི་ཀས་མུ་མཐུད་ནས་ཡུ་ཀེ་རེན་ལ་རྒྱབ་སྐྱོར་གནང་བཞིན་པར་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོས་ཐུན་མོང་གི་རིན་ཐང་ཆེད་དུ་འཛིན་གྱི་ཡོད། ང་ཚོར་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀ་དང་ཕོ་བྲང་དཀར་པོ་ནས་རྒྱབ་སྐྱོར་ཐོབ་ཀྱི་ཡོད་ཙང་། ཁྱེད་རྣམ་པ་འདིར་ཕེབས་པར་དགའ་བསུ་ཞུ་གི་ཡིན། ཕྱི་སྲིད་དྲུང་ཆེ་ཕོམ་ཕེ་ཡོ་ཡིས། It was a great group. They were all excited to come be here. ང་ཚོའི་རུ་ཁག་འདི་ཞེ་དྲག་ཡག་པོ་ཡིན། ཚང་མ་འདིར་ཡོང་རྒྱུར་ཞེ་དྲག་སྤྲོ་བ་སྐྱེས་ནས་བསྡད་འདུག། ང་ཚོ་དང་མཉམ་དུ་ཁྱེད་ཀྱིས་དུས་ཚོད་བཏང་བར་ཐུགས་རྗེ་ཆེ་ཞུ། ཁྱེད་ནི་དངོས་གནས་དཔའ་བོ་རེད། ཁྱེད་ཀྱིས་སོ་སོའི་རྒྱལ་ཁབ་ཁོ་ནའི་ཆེད་དུ་མ་ཡིན་པར། མི་འདི་ལ་ཁ་གཏད་གཅོག་བཞིན་ཡོད་པ་འཛམ་གླིང་ཡོངས་ཀྱིས་ཤེས་ཀྱི་ཡོད་རེད། ཁྱེད་ལ་བྱིན་གྱིས་བརླབ་པར་ཤོག། ཡང་ཡུ་ཀེ་རེན་ནང་ལ་ཨུ་རུ་སུས་དམག་འཁྲུག་ནག་ཉེས་བསགས་ཡོད་པ་ནས་གནད་དོན་གཅིག་ནི། ཡུ་ཀེ་རེན་གྱི་ཕྲུ་གུ་སྟོང་ཕྲག་མང་པོ་ཨུ་རུ་སུར་བཙན་ཁྲིད་བྱས་ཡོད་པ། ཡུ་ཀེ་རེན་གཞུང་དང་མཉམ་འབྲེལ་རྒྱལ་ཚོགས་ཀྱིས་སྙན་ཐོ་རིམ་པར་བཏོན་ཡོད་པ་རེད། ཁ་སང་ཨུ་རུ་སུའི་ཕྱི་སྲིད་ལྷན་ཁང་གི་གསར་འགོད་ལྷན་ཚོགས་སྟེང་ལ། ཕྲུ་གུའི་ཐོབ་ཐང་ཆེད་དུ་སྲིད་འཛིན་གྱིས་བསྐོས་པའི་འགན་འཛིན་མ་རི་ཡ་བི་ལོ་ཝ་ཡིས། С февраля 2022 года. 2022་ལོའི་ཕྱི་ཟླ་2་པ་ནས་བཟུང་ཡུ་ཀེ་རེན་དང་ཌོན་བཱས་སྤྱི་མཐུན་ནས་སྐྱབས་བཅོལ་བ་ས་ཡ་5་ལྷག་ཨུ་རུ་སུར་འབྱོར་ནས། 703,000་ལྷག་ཕྲུ་གུ་རེད་འདུག། ཕྲུ་གུ་མང་ཆེ་བ་ནི་སོ་སོའི་ཕ་མ་དང་འགན་ལེན་མཁན་ཡང་ན་ཁྲིམས་མཐུན་སྐུ་ཚབ་དང་མཉམ་དུ་སླེབས་ཡོད་པ་བཤད་རྒྱུ་གལ་ཆེན་པོ་རེད། Учителями была группа. ཡང་ཁོང་ལ་ཕྲུ་གུའི་ཐོ་སྐོར་ལ་དྲི་བ་སླེབས་འདུག། Знают, кто это, какие списки. ག་རེ་མཐོ། ག་བ། ངས་ག་རེ་རྩིས་སྤྲད་དགོས་ཀྱི་རེད། བཙན་འཛུལ་བ་དང་བཙན་གཡེམ་བྱེད་མཁན་ཚོ་ལ་ཨེ། གལ་སྲིད་ངས་ཁོ་ཚོར་མིང་ཐོ་རྩིས་སྤྲད་ན། ཕྲུ་གུ་ཚོ་ཡུ་ཁུ་རེན་ལ་རྩིས་སྤྲད་ན་ང་རང་ཁྲིམས་ལ་ཐུག་གི་རེད། གང་ཡིན་ཟེར་ན། ང་ཚོས་ད་ལྟ་ཕྲུ་གུ་ཚོ་སྲུང་སྐྱོབ་བྱེད་བཞིན་ཡོད་ཅེས་བརྗོད་འདུག། Мы знаем. འགྱུར་བ་གཞན་ཞིག་ལ་ཨུ་རུ་སུའི་སེན་ཕི་ཏེར་སྦུག་གྲོང་ཁྱེར་གྱི་ཇ་ཁང་ཞིག་ལ་འགས་གཏོར་བྱུང་ནས་ཨུ་རུ་སུའི་དམག་ལ་རྒྱབ་སྐྱོར་གྱི་ཟིན་བྲིས་སྤེལ་མཁན་གྲགས་ཅན་ཞིག་བསད་པ་དང་མི་བཅུ་གྲངས་མང་པོར་རྨས་སྐྱོན་བཟོས་པའི་རྗེས་ལ། སྦོམ་གྱི་གཏོར་རྒོལ་དང་འབྲེལ་བ་ཡོད་རེད་ཟེར་ནས་བུད་མེད་ལོ་གཞོན་ཞིག་བཀག་ཉར་བྱས་པ་དང་། གཏོར་རྒོལ་གྱི་རྒྱབ་ལ་ཡུ་ཀེ་རེན་དང་ཨུ་རུ་སུའི་ཁ་གཏད་ཆབ་སྲིད་ཚོགས་པའི་འགོ་ཁྲིད་བཙོན་ཁང་དུ་ཡོད་པ་ཨ་ལེག་སི་ན་ཝལ་ནིའི་རྒྱབ་སྐྱོར་བ་ཚོ་རེད་ཅེས་ཨུ་རུ་སུའི་གཞུང་གིས་སྐྱོན་འཛུགས་བྱས་འདུག། འོན་ཀྱང་ཡུ་ཀེ་རེན་གྱི་འགས་གཏོར་དེ་ནི་ཨུ་རུ་སུའི་ནང་ཁུལ་གྱི་འགལ་བ་དང་འབྲེལ་བ་ཡོད་རེད་ཅེས་བརྗོད་འདུག། ཡང་ཁ་སང་ཧྥིན་ལན། ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྒྱལ་ཁབ་31པ་ཆགས་ཡོད་པ་འདི་ནི་ཨུ་རུ་སུའི་ལངས་ཕྱོགས་ལ་གནོད་ཀྱི་ཡོད་པ་རེད། དམག་གི་མཐུན་ཕྱོགས་ཚོགས་པ་ཆེན་པོ་འདིའི་ནང་འཛུལ་རྒྱུའི་རྐྱེན་གཙོ་བོ་ནི་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པར་ཐུག་གི་ཡོད་པ་དང་། འདི་ནི་འཛམ་གླིང་དམག་ཆེན་གཉིས་པའི་རྗེས་ལ་ཡུ་རོབ་མངའ་ཁུལ་དུ་ལོ་རྒྱུས་རང་བཞིན་གྱི་བདེ་འཇགས་ཀྱི་གནས་སྟངས་ལ་གཞིགས་ནས་ཧྥིན་ལན་གྱི་བར་གནས་ཀྱི་ལངས་ཕྱོགས་ནས་དམག་གི་ཚོགས་པ་འདིའི་ནང་འཛུལ་རྒྱུ་ཐག་གཅོད་བྱས་ཡོད་པ་རེད། ཧྥིན་ལན་གྱི་སྲིད་འཛིན་སའོ་ལི་ནི་ནིས་ཊོ་ཡིས། ང་ཚོས་བར་གནས་ཀྱི་ལངས་ཕྱོགས་བཟོ་རྒྱུའི་ལོ་རྒྱུས་ཀྱི་དུས་ཚོད་དེ་ཡོལ་ཚར་བ་རེད། ད་ཆ་དུས་རབས་གསར་པ་འགོ་བཙུགས་པ་རེད། ད་དུང་ལོ་ངོ་200ལྷག་གི་རིང་ལ་བར་གནས་ཀྱི་ལངས་ཕྱོགས་བཟུང་མཁན་སུའི་ཌེན་རྒྱལ་ཁབ་ཀྱིས་ཀྱང་ཚོགས་མི་འཛུལ་རྒྱུར་སྙན་ཞུ་ཕུལ་ཚར་ཡོད་ཀྱང་ཚོགས་མི་རྒྱལ་ཁབ་ཐུར་ཁེ་དང་ཧང་ག་རི་གཉིས་ཀྱིས་དགག་བྱ་བྱས་པའི་རྐྱེན་གྱིས་བརྒྱུད་རིམ་འགག་བསྡད་ཡོད་པ་རེད་འདུག། བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྒྱལ་ཁབ་གསར་པ་ཧྥིན་ལན་ལ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་བསྟོད་བསྔགས་བཏང་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་ལགས་ལ་ཏིན་ཨ་མི་རི་ཀ་གླིང་ཆེན་གྱི་རྒྱལ་ཁབ་ཀྭ་ཏི་མ་ལ་ནང་དུ་འཚམས་འདྲིར་ཕེབས་ཏེ། རྒྱལ་ཁབ་ཕྱོགས་གཉིས་ཀྱི་འབྲེལ་ལམ་མུ་མཐུད་ནས་རྒྱུན་འཁྱོངས་བྱ་རྒྱུར་སྐུལ་མ་གནང་ཡོད་པ་མ་ཟད། དེ་རིང་ཚེས་5ཉིན་ལ་ལྕམ་ཚའེ་ཡིན་ཝེན་ལགས་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནང་དུ་ཕེབས་ནས། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཁེ་ཝིན་མ་ཁཱ་ཐི་ལགས་དང་མཇལ་མོལ་གནང་ཡོད་པའི་སྐོར། དཀོན་མཆོག་དོན་གྲུབ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་གནང་གི་རེད། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་དབུས་ཨ་མི་རི་ཀའི་རྒྱལ་ཁབ་གྭ་ཏི་མ་ལ་རུ་ཐའེ་ཝན་གྱི་རོགས་རམ་འོག་བཙུགས་པའི་སྨན་ཁང་ཞིག་གི་ནང་གཟིགས་སྐོར་དུ་ཕྱིན་ཡོད་ཅིང་། སྐབས་དེར་མོས་ཐའེ་ཝན་དང་དབུས་ཨ་མི་རི་ཀའི་རྒྱལ་ཁབ་བར་གྱི་འཕྲོད་བསྟེན་དང་དཔལ་འབྱོར་ཉོ་ཚོང་ཐད་ཀྱི་འབྲེལ་ལམ་སྐོར་གླེང་བ་དང་། གྭ་ཏི་མ་ལ་རྒྱལ་ཁབ་ཀྱིས་རྒྱ་ནག་དང་འབྲེལ་ལམ་སྡུག་རུ་འགྲོ་མིན་ལ་མ་ལྟོས་པར་ཐའེ་ཝན་ལ་རྒྱབ་སྐྱོར་བྱེད་བཞིན་པར་ཐུགས་རྗེ་ཆེ་ཡང་ཞུས་འདུག་སྟེ། མོས་ན་ནིང་རྒྱ་ནག་གིས་ཐའེ་ཝན་ཉེ་འཁྲིས་སུ་དམག་དོན་སྦྱོང་བརྡར་བྱེད་སྐབས། གྭ་ཏི་མ་ལ་ཡིས་དེ་མ་ཐག་ཐའེ་ཝན་གྱི་དྲང་བདེན་ལ་རྒྱབ་སྐྱོར་བྱས་ཤིང་། རྒྱལ་སྤྱིའི་གནས་ཡུལ་གང་དུ་ཡང་གྭ་ཏི་མ་ལ་གི་སྲིད་འཛིན་ཇ་མ་ཁྲེ་ཡིས་ཐའེ་ཝན་རྒྱལ་སྤྱིའི་ཚོགས་སྡེ་ཁག་གི་ནང་མཉམ་ཞུགས་བྱ་ཐུབ་རྒྱུར་རྒྱབ་སྐྱོར་བྱས་ཡོད་ཅེས་དང་། གཞན་རྒྱལ་ཁབ་གཉིས་བར་མཉམ་འབྲེལ་གྱི་གྲོས་མཐུན་བཞག་ཡོད་པ་དང་། ཐའེ་ཝན་གྱིས་མི་རིང་བར་གྭ་ཏི་མ་ལར་རོགས་རམ་གྱི་ལས་དོན་ཁག་ཅིག་བསྒྲུབ་རྒྱུ་ཡིན་པར་བཤད་འདུག། གཞན་གྭ་ཏི་མ་ལ་གི་སྲིད་འཛིན་ནས་ཀྱང་ཐེངས་འདིར་ཐའེ་ཝན་གྱི་སྲིད་འཛིན་ཁོ་ཚོའི་རྒྱལ་ཁབ་ཏུ་འཚམས་འདྲིར་ཕེབས་པ་ནི་ལས་དོན་གལ་ཆེན་ཞིག་ཡིན་ལ། ང་ཚོའི་ངོས་ནས་ཐའེ་ཝན་ལ་མཐའ་གཅིག་ཏུ་རྒྱབ་སྐྱོར་གྱིས། ཐའེ་ཝན་ནི་རང་བཙན་རང་བདག་གི་རྒྱལ་ཁབ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་ཅིང་། ང་ཚོའི་བར་དུ་ཐུན་མོང་གི་རིན་ཐང་ལྟ་བ་ཡོད་པ་མ་ཟད། ཕན་ཚུན་བར་གུས་བརྩི་དང་ལོ་རྒྱུས་ཀྱི་ཐོག་སྤུན་ཟླ་ལྟ་བུའི་མཛའ་བརྩེའི་འབྲེལ་ལམ་ཆགས་ཡོད་ཟེར། གྭ་ཏི་མ་ལ་དང་སྦི་ལི་ཟི་ནི་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་རྒྱུན་འཁྱོངས་བྱས་ཡོད་པའི་དབུས་ཨ་མི་རི་ཀའི་མཐའ་མཇུག་གི་རྒྱལ་ཁབ་གཉིས་ཡིན་ཏེ། སྤྱི་ལོ་2018དང་21། 23བཅས་ལ་སྔ་རྗེས་སུ་དབུས་ཨ་མི་རི་ཀའི་རྒྱལ་ཁབ་ཨི་ཟ་བ་རྡོ་དང་ནེ་ཁར་བ་ག། ཧོན་རྡུ་ར་སི་བཅས་ཀྱིས་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་བཅད་འདུག། ཉམས་ཞིབ་པས་ཐེངས་འདིའི་ཐའེ་ཝན་གྱི་སྲིད་འཛིན་གྱི་འཚམས་འདྲི་ནི་རྒྱལ་ཁབ་ཕྱོགས་གཉིས་ལ་མཚོན་ན་རྒྱལ་ཁ་ཆེན་པོ་ཞིག་རེད། ཐའེ་ཝན་ལ་མཚོན་ན་ས་ཁུལ་འདིའི་རྒྱལ་ཁབ་12པོ་ཆ་ཚང་གིས་རྒྱབ་སྐྱོར་ཐོབ་ན་ཡག་ཤོས་ཡིན་པ་དང་། གྭ་ཏི་མ་ལར་ཐའེ་ཝན་གྱིས་མ་རྩ་གཏོང་རྒྱུ་སོགས་ཀྱི་རྒྱབ་སྐྱོར་ཐོབ་རྒྱུ་གལ་ཆེན་པོ་ཆགས་ཀྱི་ཡོད་པ་རེད་ཟེར། སྤྱི་ཟླ་2པའི་ནང་ནས་སྒོ་ཕྱེས་ཤིང་། ཐའེ་ཝན་གྱི་རོགས་རམ་འོག་བཙུགས་པའི་གྭ་ཏི་མ་ལ་གི་སྨན་ཁང་འདི་ནི་རྒྱལ་ཁབ་གཉིས་ཀྱི་མཉམ་འབྲེལ་གྱི་གྲུབ་འབྲས་ཆེན་པོ་ཞིག་རེད་ལ། ད་ལྟ་ཐའེ་ཝན་དང་དངོས་གཞི་གི་ཐོག་ཕྱི་འབྲེལ་གྱི་འབྲེལ་ལམ་ཡོད་པའི་རྒྱལ་ཁབ་13ལས་ལྷག་མི་འདུག། ཨ་རྒྱ་གཉིས་ཀྱི་འབྲེལ་ལམ་ཉིན་རེ་བཞིན་ཛ་དྲག་ཆགས་བཞིན་པའི་སྐབས་འདིར། ལྷོ་ཤར་ཨེ་ཤ་ཡའི་རྒྱལ་ཁབ་ཁག་གི་ནང་དུ་ཨ་མི་རི་ཀ་ལ་དགའ་མོས་བྱེད་མཁན་གྱི་མི་འབོར་ཇེ་མང་ཕྱིན་ཡོད་པ་དང་། ཡུལ་དེའི་མི་མང་ཚོས་ཨ་རྒྱ་བར་གྱི་གྲངས་མང་གསར་པ་ཞེས་པའི་འབྲེལ་ལམ་སྐོར་ལ་ལྟ་ཕྱོགས་ག་འདྲ་འཛིན་གྱི་ཡོད་མེད་སོགས་ཀྱི་གནས་ཚུལ་ཞིག་སྙན་སྒྲོན་ཞུ་གི་ཡིན། འཛམ་གླིང་ཐོག་གི་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་གཉིས་ཏེ་ཨ་མི་རི་ཁ་དང་རྒྱ་ནག་གཉིས་བར་གྱི་འབྲེལ་ལམ་ཛ་དྲག་ཆགས་བཞིན་པའི་སྐབས་འདིར། ལྷོ་ཤར་ཨེ་ཤ་ཡའི་མནའ་འབྲེལ་དང་ཤར་ཨེ་ཤ་ཡའི་མནའ་འབྲེལ་གྱི་ཚོགས་ཞུགས་རྒྱལ་ཁབ་10ལྷག་གི་ནང་དུ། ཨ་མི་རི་ཁ་ལ་དགའ་མོས་བྱེད་མཁན་གྱི་མི་འབོར་ཇེ་མང་དང་། རྒྱ་ནག་ལ་དགའ་མོས་བྱེད་མཁན་ཇེ་ཉུང་ཕྱིན་ཡོད་པ། སིང་ག་ཕོར་ནང་དུ་རྟེན་གཞི་བྱས་ཡོད་པའི་Yusof Ishak ཉམས་ཞིབ་ཁང་གིས་འགྲེལ་བརྗོད་བྱས་འདུག། Biden administration kan ན་ནིང་ལོར་བྷའི་ཌེན་འཛིན་སྐྱོང་གིས་ཤར་ཨེ་ཤི་ཡའི་མནའ་འབྲེལ་གྱི་ནང་དུ་སྐུ་ཚབ་ཞིག་བསྐོ་བཞག་གནང་ཡོད་པ་རེད། དེ་ལ་མི་མང་པོ་ཡིས་དགའ་བསུ་དང་བསྔགས་བརྗོད་བྱས་ཡོད་པ་རེད། ཡང་དེའི་རྗེས་ལ་ན་ནིང་ལོར་ཨ་མི་རི་ཁའི་IPEF་ཞེས་པའི་ཨིན་རྡུ་ཞི་བདེ་རྒྱ་མཚོའི་ཁུལ་གྱི་དཔལ་འབྱོར་སྐོར་གྱི་ལས་འཆར་ཞིག་བཏོན་གནང་ཡོད་པ་རེད། དེས་ང་ཚོ་ཤར་ཨེ་ཤི་ཡའི་མནའ་འབྲེལ་གྱི་རྒྱལ་ཁབ་ཚོ་ལ་རེ་བ་གསར་པ་ཞིག་བསྐྲུན་ཐུབ་ཡོད་རེད་བསམ་གྱི་འདུག 2022་ལོའི་སྤྱི་ཟླ་5་པའི་ནང་དུ་རྒྱ་ནག་གི་སྟོབས་ཤུགས་ལ་ཁ་གཏད་བཅག་ཆེད་ཨ་མི་རི་ཀས་ཨིན་རྡུ་ཞི་བདེ་རྒྱ་མཚོའི་ཁུལ་དུ་དཔལ་འབྱོར་ཡར་རྒྱས་ཀྱི་འཆར་གཞི་IPEF་ཞེས་པ་དེ་བཏོན་གནང་བ་རེད། Yusof Ishak ཉམས་ཞིབ་ཁང་གིས་ད་ལོའི་སྤྱི་ཟླ་2་པའི་ནང་དུ་ལྷོ་ཤར་ཨེ་ཤི་ཡའི་མི་མང་ཚོའི་འདོད་བློ་ཚོད་རྩིས་བྱས་པ་ལས། བཅར་འདྲི་དང་ལེན་བྱེད་མཁན་མི་1300་ལྷག་གི་ནང་དུ་ཨ་མི་རི་ཁ་ལ་དགའ་མོས་བྱེད་མཁན་མི་བརྒྱ་ཆའི་61་ཡོད་པ་དང་། རྒྱ་ནག་ལ་དགའ་མོས་བྱེད་མཁན་མི་བརྒྱ་ཆའི་38.9་ལས་མེད་པ་རེད། དེ་ནི་ལོ་1་གོང་དང་བསྡུར་ན་ཁྱད་པར་ཆེན་པོ་ཞིག་ཡོད་ལ། སྐབས་དེར་ཨ་རི་ལ་དགའ་མོས་བྱེད་མཁན་མི་བརྒྱ་ཆའི་57་དང་རྒྱ་ནག་ལ་དགའ་མཁན་མི་བརྒྱ་ཆའི་43་ཡིན་པ་རེད། ལྷག་པར་དུ་དེང་སང་རྒྱ་ནག་དང་མངའ་ཁོངས་ཀྱི་རྩོད་རྙོག་ཡོད་པའི་རྒྱལ་ཁབ་ཚོས་རྒྱ་ནག་ལ་ལྟ་ཕྱོགས་ཇེ་སྡུག་ཕྱིན་འདུག Itu terlihat di ཝེ་ནམ་དང་ཧྥི་ལི་ཕིན་ནང་དུ་གནས་སྟངས་དེ་འདྲ་ཞིག་ཆགས་ཚར་བ་རེད། གལ་སྲིད་རྒྱལ་ཁབ་དེ་གཉིས་ལ་ཨ་མི་རི་ཁ་དང་རྒྱ་ནག་གཉིས་བར་ལ་གཅིག་བདམས་ཟེར་ན། ཁོ་ཚོ་ཡིས་ཨ་མི་རི་ཁ་བདམས་རྒྱུ་གཏན་འཁེལ་རེད། རྒྱུ་མཚན་ནི་རྒྱལ་ཁབ་དེ་གཉིས་ལ་ད་ལྟ་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་ནག་དང་མངའ་ཁོངས་སྐོར་ནས་རྩོད་རྙོག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། Laut Cina Selatan yang paling intens dengan China kan. འོན་ཏེ་ཁུལ་དེར་ཁ་ཆེ་བ་མང་པོ་ཡོད་ས་ཡི་རྒྱལ་ཁབ་དཔེར་ན་མ་ལེ་ཤི་ཡ་དང་བྷུ་རུ་ནའི། ཨིན་རྡུ་ནི་ཤི་ཡ་སོགས་ཀྱི་ནང་དུ་རྒྱ་ནག་གི་གོ་གནས་གལ་ཆེ་བཟུང་ཡོད་པ་རེད། Negara-negara Muslim ཁ་ཆེ་བ་ཡོད་སའི་རྒྱལ་ཁབ་དེ་དག་གིས་ཨ་མི་རི་ཁ་ལ་ལྟ་ཕྱོགས་ངན་པ་ཞིག་འཛིན་ཡོད་ཡོད་པ་རེད། ཁོ་ཚོ་ཡིས་པ་ལི་སི་ཐན་དང་ཨི་ཟི་རལ་གྱི་འཁྲུག་རྩོད་ཁྲོད་དུ་ཨ་མི་རི་ཁ་ནི་ཨི་ཟི་རལ་ཕྱོགས་སུ་ལངས་ཡོད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའང་རྒྱལ་ཁབ་དེ་དག་གི་ནང་དུ་ཡང་བདེ་འཇགས་གནད་དོན་སོགས་ཀྱི་ཐོག་ནས་རྒྱ་ནག་ལ་བློ་མི་བདེ་བའི་གནས་ཚུལ་རྒྱུན་གནས་ཆགས་ཡོད་ཅིང་། བཅར་འདྲི་དང་ལེན་བྱེད་མཁན་ཚོས་ཁོ་ཚོས་ཨ་མི་རི་ཁ་དང་འབྲེལ་བ་བློས་གཏོང་བྱས་ནས་རྒྱ་ནག་དང་ལངས་ཕྱོགས་གཅིག་པ་འཛིན་རྒྱུར་མོས་མཐུན་མེད་པ་རེད་ཅེས་ཉམས་ཞིབ་པས་བརྗོད་འདུག Indonesia jangan terbawa. ཨིན་རྡུ་ནི་ཤི་ཡ་དེ་རྒྱ་ནག་དང་མཉམ་ལས་བྱས་པ་ཙམ་གྱིས་ང་ཚོས་རྒྱ་ནག་གི་ཕྱོགས་ཆགས་ཡོད་པ་ཞིག་མ་རེད། དེ་འདྲ་བསམ་བློ་གཏོང་ཉན་གི་མ་རེད། ང་ཚོས་རྒྱ་ནག་དང་མཉམ་ལས་བྱས་པ་དེ་ནི་ཐུན་མོང་གི་ཁེ་ཕན་ཞིག་ལ་དམིགས་ནས་བྱས་པ་ཞིག་རེད། ད་ལོར་ཡུ་སོꯐ་ཨི་སཱག་ཉམས་ཞིབ་ཁང་གིས་ལྷོ་ཤར་ཨེ་ཤི་ཡའི་མི་ཚོས་ཨ་རྒྱ་གཉིས་ཀྱི་འགྲན་རྩོད་ཐོག་འཛིན་པའི་ལྟ་ཕྱོགས་ལས་གཞན། ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་ཐད་བསམ་ཚུལ་བསྡུ་རུབ་བྱས་ཡོད་པ་དང་། བཅར་འདྲི་དང་ལེན་བྱེད་མཁན་མང་ཆེ་བས་ཨུ་རུ་སུ་ལ་སྐྱོན་བརྗོད་བྱས་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་རིང་གི་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་མཇུག་བསྡུ་མ་ཞུས་གོང་ལ་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། འབྲུག་ཡུལ་གྱི་རྒྱལ་པོ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་མཆོག་ཟླ་འདིའི་ཚེས་3་ནས་ཚེས་5་ཡི་བར་ཉིན་གྲངས་གསུམ་གྱི་རིང་རྒྱ་གར་དུ་རྒྱལ་དོན་ཕྱོགས་ཕེབས་གནང་བཞིན་ཡོད་པ་དང་། ཁ་སང་རེས་གཟའ་མིག་དམར་ཉིན་ལ་རྒྱལ་པོ་མཆོག་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དང་མཇལ་མོལ་གནང་སྟེ། རྒྱ་གར་དང་འབྲུག་རྒྱལ་ཁབ་ཕྱོགས་གཉིས་བར་གྱི་མཛའ་འབྲེལ་ཡར་རྒྱས་ཡོང་ཐབས་སུ་འབད་བརྩོན་གནང་འདུག་དེ་བཞིན་རྒྱལ་པོ་མཆོག་རེས་གཟའ་ཟླ་བའི་ཉིན་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཕྱི་སྲིད་བློན་ཆེན་ཇ་ཤིང་ཁ་ལགས་དང་མཇལ་མོལ་གནང་ཡོད་པ་རེད། དེ་ནི་འབྲུག་ཡུལ་གྱི་རྒྱལ་པོ་མཆོག་རྒྱ་གར་ནང་དུ་རྒྱལ་དོན་ཕྱོགས་ཕེབས་གནང་བ་དེ་ནི་རྒྱ་གར་དང་འབྲུག་རྒྱལ་ཁབ་གཉིས་པོ་ས་མཚམས་རྩོད་རྙོག་དང་འབྲེལ་ནས་རྒྱ་ནག་དང་འབྲེལ་ལམ་ཛ་དྲག་ཆགས་བཞིན་པའི་སྐབས་ལ་འཁེལ་བ་ཞིག་རེད། མི་འབོར་འབུམ་8་ཙམ་ལས་མེད་པའི་འབྲུག་རྒྱལ་ཁབ་དེས་འདས་པའི་མི་ལོ་40་ཙམ་གྱི་རིང་ལ་པེ་ཅིང་དང་ས་མཚམས་དཀའ་རྙོག་ཐད་ནས་གྲོས་བསྡུར་བྱས་ཡོད་པ་དང་། བདུན་ཕྲག་གོང་མའི་ནང་དུ་འབྲུག་ཡུལ་གྱི་ཕྱི་སྲིད་དཔོན་པོ་བློ་གྲོས་ཚེ་རིང་ལགས་ནས་ས་མཚམས་དཀའ་རྙོག་དེ་བཞིན་རྒྱ་དཀར་ནག་དང་འབྲུག་ཡུལ་བཅས་རྒྱལ་ཁབ་གསུམ་པོ་འདྲ་མཉམ་གྱི་ཐོག་ནས་ཐག་གཅོད་བྱེད་དགོས་ཡོད་ཅེས་གསར་འགོད་པ་ཚོར་གསུངས་ཡོད་པ་རེད། འདས་པའི་ལོ་ཤས་རིང་ལ་འཕགས་བོད་ས་མཚམས་སུ་རྒྱ་དཀར་ནག་གཉིས་ཀྱི་བར་རྩོད་རྙོག་དུ་མ་བྱུང་སྟེ། ཕྱོགས་གཉིས་བར་དམག་མིའི་གདོང་ཐུག་བརྒྱབ་པའི་དོན་རྐྱེན་བྱུང་ཡོད་ལ། ད་ལྟ་ཡང་ས་མཚམས་སུ་དམག་མི་འགྲེམས་འཇོག་བྱས་ནས་བཞག་ཡོད་པ་རེད། རྒྱ་གར་ནི་དུས་ཡུན་རིང་པོར་འབྲུག་ཡུལ་གྱི་དཔལ་འབྱོར་སྐོར་གྱི་མཐུན་གྲོགས་ཆེ་ཤོས་དེ་ཡིན་ལ། ལྷག་པར་དུ་དེ་སྔོན་ཏོག་དབྱིབས་ནད་ཡམས་སྐབས་སུ་རྒྱ་གར་ནི་འབྲུག་ཡུལ་ལ་འགོག་སྨན་མཁོ་སྤྲོད་བྱེད་མཁན་རྒྱལ་ཁབ་དང་པོ་དེ་ཆགས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་ལ་རྒྱ་གར་བྱང་ཤར་ཁུལ་གྱི་འབྲས་ལྗོངས་ས་གནས་སུ་གངས་རུད་བརྒྱབ་ནས་ཡུལ་སྐོར་སྤྲོ་འཆམ་པ་མི་བདུན་འདས་གྲོངས་སུ་ཕྱིན་ཡོད་པ་དང་། གཞན་མི་11་ལ་རྨས་སྐྱོན་བྱུང་ཡོད་ཅིང་། ད་ལྟ་ཉུང་མཐར་ཡང་ཡུལ་སྐོར་བ་མི་23་ས་གནས་སྨན་ཁང་ནང་དུ་སྨན་བཅོས་བྱེད་དུ་ཁྲིད་ཡོད་པ་ས་གནས་གཞུང་གིས་ཕྱིར་བསྒྲགས་བྱས་འདུག་གོ་ལའི་ཁྱོན་ཡོངས་ཀྱི་དྲོད་ཚད་འཕར་བཞིན་པའི་ཤུགས་རྐྱེན་འོག་ཏུ་ཧི་མ་ལ་ཡའི་རི་རྒྱུད་ཁུལ་དུ་གངས་རུད་བརྒྱབ་པའི་དོན་རྐྱེན་ཐེངས་མང་བྱུང་ཡོད་ལ། ན་ནིང་ལོར་རྒྱ་གར་གྱི་བྱང་ཕྱོགས་ཨུ་ཏྲ་ཁཱན་ས་གནས་ལ་གངས་རུད་བརྒྱབ་ནས་རི་འཛེག་མཁན་མི་27་གྱི་ཚེ་སྲོག་ཤོར་ཡོད་པ་རེད། ཨོ་སི་ཁྲི་ལི་ཡ་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ལ་དམིགས་ནས་རེས་གཟའ་མིག་དམར་ཉིན་ལ་གཞུང་འབྲེལ་གྱི་སྒྲིག་ཆས་ཡོད་ཚད་ནང་དུ་རྒྱ་ནག་གི་མཉེན་ཆས་ཊིག་ཊོག་གི་བཀག་སྡོམ་བྱ་རྒྱུ་གཏན་འབེབས་བྱས་འདུག་དེ་ནི་ཨ་རིའི་མཐུན་གྲོགས་རྒྱལ་ཁབ་ཚོའི་ནང་དུ་རྒྱ་ནག་གི་མཉེན་ཆས་དེ་ལ་བཀག་སྡོམ་བྱེད་མཁན་གྱི་རྒྱལ་ཁབ་གསར་ཤོས་དེ་ཆགས་ཡོད་ཅིང་། ད་ཕན་ཨ་མི་རི་ཁ་དང་ཁ་ན་ཌ། དབྱིན་ཇི། ནིའུ་ཛི་ལན། ཧྥ་རན་སི། སྦེལ་ཇི་ཡམ། ཡུ་རོབ་མནའ་འབྲེལ་ལྷན་ཚོགས་སོགས་ཀྱིས་ཀྱང་སྔ་རྗེས་སུ་རྒྱ་ནག་གི་མཉེན་ཆས་དེ་བཀག་སྡོམ་བྱ་རྒྱུ་གི་བཀོད་ཁྱབ་བཏང་གནང་ཡོད་པ་རེད། ཐུར་ཁེའི་ནང་དུ་ས་ཡོམ་གྱི་གོད་ཆག་བྱུང་ནས་ཉིན་54་ཡི་རྗེས་ལ་གྱང་རོ་ནང་ནས་སྲོག་སྐྱོབ་ཐུབ་ཡོད་པའི་སྤུ་གུ་ཆུང་ཆུང་མིང་ལ་གི་ཛམ་ཟེར་བ་ཞིག་ལ་རིགས་རྫས་DNA་བརྟག་དཔྱད་བྱས་པ་ལ་བརྟེན་ནས་ཁོ་རང་གི་ཨ་མ་ལགས་དང་ལྷན་འཛོམས་བྱུང་འདུག་ ས་ཡོམ་བྱུང་རྗེས་མ་བུ་དེ་གཉིས་སྲོག་སྐྱོབ་མཁན་དང་སྨན་བཅོས་བྱེད་མཁན་ཚང་མ་ཐ་དད་རེད་འདུག་ཐུར་ཁེའི་སྤྱི་ཚོགས་ཞབས་ཞུ་སྡེ་ཚན་གྱིས་བརྗོད་དོན་ལྟར་ན། ཟླ་བ་3་དང་ཕྱེད་ཀ་ཙམ་ལས་ལོན་མེད་པའི་སྤུ་གུ་གི་ཟམ་ད་ལོ་ཡི་སྤྱི་ཟླ་2་པའི་ཚེས་6་ཉིན་ས་ཡོམ་རིམ་པ་7.8་བྱུང་བའི་རྗེས་ཀྱི་ཆུ་ཚོད་128་རྗེས་ལ་གྱང་རོ་ཡི་ཁྲོད་ནས་སྲོག་སྐྱོབ་ཐུབ་པ་ཞིག་རེད། སྤུ་གུ་ཡི་ཨ་མ་ཡ་སི་མིན་བྷག་དཱས་ཡང་ས་ཡོམ་རྗེས་ལ་སྲོག་སྐྱོབ་ཐུབ་པ་བྱུང་ཡོད་ཀྱང་། སྤུ་གུ་ཡི་པཱ་ལགས་དང་མིང་པོ་གཉིས་ས་ཡོམ་གྱི་གོད་ཆག་ཁྲོད་དུ་འདས་གྲོངས་སུ་ཕྱིན་འདུག་བདུན་ཕྲག་གོང་མའི་རེས་གཟའ་པ་སངས་ཉིན་ལ་སྤུ་གུ་གི་ཟམ་དང་ཁོང་གི་ཨ་མ་ལགས་གཉིས་ཨ་དཱ་ན་ཞེས་པའི་སྨན་ཁང་ཞིག་གི་ནང་དུ་ལྷན་འཛོམས་བྱུང་འདུག་སི་རི་ཡ་ཡི་སྐྱབས་བཅོལ་བ་ས་ཡ་3་དང་འབུམ་5་ལྷག་ཙམ་གྱིས་དང་ལེན་བྱས་ཡོད་པའི་ཐུར་ཁེ་རྒྱལ་ཁབ་ལ། ད་ལོའི་སྤྱི་ཟླ་2་པའི་ཚེས་6་ཉིན་ས་ཡོམ་ཆེན་པོ་བྱུང་ནས་ད་ཕན་མི་ཁྲི་5་ལྷག་གི་ཚེ་སྲོག་ཤོར་བ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུ་གྲུབ་པ་ཡིན། ང་ཚོའི་དྲ་རྒྱའི་ཁ་བྱང་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གསན་གཟིགས་གནང་ཐུབ་ཀྱི་ཡོད། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།